འདི་ད་ལྟ་ཨ་མི་རི་ཀ་གི་གྲོང་ཁྱེར་མེ་ནི་སོ་ཊ་མེ་ནི་ཨེ་པོ་ལིས་གི་ད་ཚོགས་ཁང་ཆེན་པོ་གཅིག་ནང་ལོགས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ནོ་བེལ་ཞི་བདེ་གི་གཟེངས་རྟགས་ད་ལྟ་ཐེངས་26པའི་གི་ལྷན་ཚོགས་དེའི་ཐོག་ལ་ད་སྐུ་མགྲོན་གཙོ་བོ་གི་གསུང་བཤད་དེ་གནང་བཞིན་ཡོད་རེད། ད་ལྟ་ཚོགས་ཁང་འདི་ནང་གི་མི་གི་ཤོང་ཚད་དེ་2400ལྷག་ཙམ་ཅིག་རེད་ཤག་དེ་རིང་ཞོགས་ཀ་ཆུ་ཚོད་6པ་ནས་བཟུང་བྱས་ད་ལྟ་མི་མང་མང་ཚོགས་ཀྱིས་ད་ལྟ་ཡར་བཅར་དང་བཅར་བཞིན་པ་རེད་དེ་ཞུ་ཡོད་རེད། Ladies and gentlemen, His Holiness the Dalai Lama. དེ་རིང་ཕྱི་ཟླ་3པའི་གི་ཚེས་1ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་ལྷན་ཚོགས་སམ། གླེང་སྟོན་ཐེངས་26པ་དེ་ཨ་རིའི་མེ་ནི་སོ་ཊའི་གྲོང་ཁྱེར་ཨ་གུས་བྷག་མཐོ་སློབ་དང་། མེ་ནི་སོ་ཊ་གཙུག་ལག་སློབ་ཁང་གི་ཟུང་འབྲེལ་གྱིས་གོ་སྒྲིག་གནང་ནས་གྲོང་ཁྱེར་དེའི་ཁོན་ཝེན་ཤོན་སེན་ཊར་ཚོགས་ཁང་ཆེན་མོ་ནང་ལྷན་ཚོགས་དེ་གནང་ཡོད་པ་རེད། ལོ་གསར་བཀྲ་ཤིས་བདེ་ལེགས། Your Holiness. ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྱིར་ལྷན་ཚོགས་དེ་ཉི་མ་བཞིའི་རིང་ལ་འཚོགས་རྒྱུ་དང་། ཉིན་དང་པོ་ཕྱི་ཟླ་3པའི་གི་ཚེས་1ཉིན་དབུ་འབྱེད་ཉིན་མོ་ལ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་མཆོག་སྐུ་མགྲོན་གཙོ་བོ་ལ་གདན་ཞུས་ཀྱི་ཐོག་ནས་གསུང་བཤད་གནང་ཡོད་པ་རེད། མང་ཚོགས་3400བརྒལ་བ་ཡིས་ཚོགས་ཁང་འདམ་འདམ་གང་ཡོད་པ་དེ་དག་གིས་དགའ་བསུ་ཆེན་པོ་ཞུས་ཡོད་པ་མ་ཟད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་ནང་གཙོ་བོ་གསུངས་དོན། Through sort of education, through awareness, regardless their attitude. འགྲོ་བ་མིའི་བྱམས་བརྩེ་དེ་གལ་ཆེ་སྐོར་དང་། གཞན་དང་ང་གཅིག་དབྱེ་འབྱེད་བྱེད་རྒྱུ་ཤུགས་ཆེ་དྲགས་ན་རང་བཞིན་མེད་པའི་གི་དཀའ་ངལ་ཡོང་རྒྱུ་རེད། གཙོ་ཆེ་ཤོས་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ཡ་རབས་ཀུན་སྤྱོད་ཀྱི་སློབ་སྦྱོང་སྤྲད་རྒྱུ་དེ་གལ་ཆེན་པོ་ཡིན་པ་མ་ཟད། ཆོས་ལུགས་ཀྱི་རྒྱ་ལས་བརྒལ་བའི་འགྲོ་བ་མིའི་ཡ་རབས་བཟང་སྤྱོད་ཀྱི་གོང་འཕེལ་གཏོང་རྒྱུ་དེ་ཡང་གལ་ཆེན་པོ་ཡིན་པ་སྐོར་གསུངས་ཏེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐར་མ་40ལྷག་ཙམ་གྱི་གསུང་བཤད་གནང་གྲུབ་རྗེས། དྲ་ལམ་གྱི་བརྒྱུད་ནས་འཛམ་བུ་གླིང་ག་ས་ནས་དྲི་བ་བཏོན་མཁན་འཚང་ཁ་ཤིག་ཤིག་བྱུང་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་སྟངས་གང་འདྲ་ཞིག་ཡིན་རུང་རེ་བ་བཟང་པོ་ཞིག་དགོས་ལུགས་གསུངས་པ་དང་། རང་ཉིད་བདེ་སྐྱིད་དང་ཡང་འཛམ་གླིང་ནང་ལ་བདེ་སྐྱིད་བསྐྲུན་རྒྱུ་ཡང་གཙོ་བོ་གཞན་ཕན་གྱི་བསམ་བློ་གཏོང་དགོས་པ་དེ་རེད་ཅེས་གསུངས་ཏེ། མང་ཚོགས་3400ལྷག་ཙམ་འཛོམས་ནས་ཚོགས་ཁང་དེའི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་དང་ལན་འདེབས་ལ་བློ་ཁ་ཡོངས་སུ་ཁེངས་ནས་དགའ་སྤྲོ་ཡི་ཐལ་སྒྲ་དང་སྤྲོ་བ་དཔེ་མེད་བྱེད་མཁན་ཡང་བྱུང་སྟེ། དེ་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་གཙོ་བོ་གསུང་བཤད་སྔོན་འགྲོ་གི་གསུང་བཤད་གནང་བ་དང་། ཨ་ནི་ད་ཉིན་གུང་རྗེས་ལ་ཡང་ཅིག་མཛད་འཆར་མང་པོ་ཅིག་ཡོད་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཏོང་གསར་འགོད་པ་རྡོ་རྗེ་དགྲ་འདུལ་ནས་ཨ་རིའི་གྲོང་ཁྱེར་མེ་ནི་སོ་ཊ་ནས།